ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་མཆོག་དང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་རྣམ་གཉིས་ཀྱིས་དབུ་ཁྲིད་པའི་ཨ་རིའི་སྲིད་དོན་ཚོགས་པ་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་སང་ཉིན་ཕྱི་ཟླ་6་པའི་ཚེས་18་ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་དང་། དེ་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཉེ་ལམ་ཟླ་བ་འདིའི་ཚེས་14་ཉིན་གསལ་བསྒྲགས་སྤེལ་གནང་བའི་ནང་། ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་སྐུ་ཞབས་མའི་ཁལ་མེ་ཁོལ་མཆོག་གིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་མི་བདུན་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་རྒྱུ་ཡིན་པ་དང་། དེ་རྗེས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། དེ་དང་ཕྱོགས་མཚུངས། གསལ་བསྒྲགས་དེའི་ནང་སྐུ་ཚབ་རྣམ་པས་བོད་པའི་མི་མང་རྣམས་ནི་མང་གཙོ་ལ་དགའ་ཞིང་། རང་དབང་གི་ཐོག་ནས་ཆོས་དད་ཉམས་ལེན་བྱེད་འདོད་པའི་མི་རིགས་ཤིག་ཡིན་པས། ད་རེས་ཀྱི་འཚམས་གཟིགས་འདིའི་ཐོག་ནས་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀས་བོད་མིའི་མ་འོངས་མངོན་འདོད་སྒྲུབ་པར་རྒྱབ་སྐྱོར་ཡོད་པའི་གསལ་སྟོན་བྱས་ཡོད་ཅེས་འཁོད་གནང་ཡོད་པ་རེད་འདུག།